ལགས་སོ། ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། སྦེལ་ཇམ་ནས་འགོ་ཕུར་བུ་དོན་གྲུབ་ཀྱིས་འཚམས་འདྲི་ཞུ་གི་ཡོད། ད་ཁ་སང་སྔོན་མ་ཐོག་ལ་ཡ་ཐུག་བྱས་འོས་ཤོག་ཐོག་ལ་ཅིག་ཞུས་ཡོད། དེ་མ་ཞུ་རང་ཞུ་རེད་ཤག་དེ་སོ་སོའི་གི་འགན་སོ་སོ་སྒེར་སོ་སོའི་གི་ཚོར་སྣང་ཐོག་ནས་ཞུ་དགོས་རེད། ང་རང་ཚོའི་གཞུང་ལ་ཡ་ང་རང་ཚོས་ཞུ་དགོས་རེད། བྱས་ཙང་འདི་ཞུས་ཡོད། ད་ཡིན་ནའི་འདི་གཅིག་རེད། ཕྱོགས་གཞན་པ་གཅིག་ནས་ང་རང་ཚོས་ག་དུས་ཡིན་ནའི་ལས་གཅིག་གི་སྤྱི་པའི་གི་ཆེད་དུ་ང་ཚོ་སྤྱི་པ་ད་མང་པོ་གཅིག་གིས་སྤྱི་པ་སྤྱི་པ་བཤད་ཀྱི་ཡོད་རེད། ད་ལས་སོ་སོའི་ཆེད་དུ་རེད། སྤྱི་ཡག་པོ་བྱུང་ན་སྒེར་ཡག་པོ་ཡོང་གི་རེད། སྤྱི་ཡག་པོ་མ་བྱུང་ན་སྒེར་ཡག་པོ་ཡོང་མ་རེད། བྱས་ཙང་སྤྱི་པ་སྤྱི་པ་ཟེར་ནའི་ལས་སྒེར་དོན་རེད། སོ་སོ་སྒེར་གྱི་དོན་དག་རེད། སྤྱི་ཡག་པོ་བྱུང་ན་སོ་སོ་སྒེར་ཡག་པོ་ཡོང་གི་ཡོད་རེད། ད་འདི་གསལ་པོ་རེད། བྱས་ཙང་སྤྱི་པ་ཡག་པོ་ཅིག་ཡོང་ཡ་ཆེད་དུ་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཡག་པོ་ཅིག་ད་སྔོན་ཆད་ལས་ལྷག་པ་ཅིག་ཡོང་ཡག་གི་རེ་བ་བྱས་ནས་བྱེད་ཀྱི་ཡོད་རེད། འདི་ལ་ཡ་ཨ་ནི་དམངས་གཙོའི་ཐོག་ནས་འགྲོ་དུས་ཙམ་པ་ལ་ཡ་མི་མང་གིས་འོས་འདེམས་གནང་གི་ཡོད་རེད། མི་མང་གིས་དེ་ལ་མཉམ་ཞུགས་གནང་དགོས་ཀྱི་རེད། ང་རང་ཚོའི་གཞུང་དེ་ང་རང་ཚོས་སྐྱོང་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁ་སང་སྔོན་ནས་ཞུས་ཡོད། ད་ཅིག་རྒྱ་གར་དང་འདི་གཡས་གཡོན་བརྩིས། ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་མི་འབོར་དེ་ཧ་ལམ་50%་50%་འགྲོ་གསུང་གི་ཡོད་རེད་པ། ཡིན་ནའི་ལས་འོས་ཤོག་བླུགས་པའི་སྐབས་ལ་ཡ། འོས་ཤོག་བླུགས་པའི་སྐབས་ལ་ཡ། རྒྱ་གར་ལ་ཡ། རྒྱ་གར་ཕལ་ཆེར་50%་འདྲ་པོ་ཞིག་ཆགས། ནུབ་ཕྱོགས་རྒྱལ་ཁབ་ཚང་མ་ཡར་བསྡོམས་པའི་ནང་ལས་ཕྱེད་ཀ་ལོན་མ་ལོན་ཅིག་ད་མི་ཁྲི་གཉིས་དང་7000་ཙམ་ཟིན་གྱི་རེད་དོ། འདི་ཟེར་དུས་ཙམ་པ་ལ་ཡ། ད་དུང་ལས་ང་ཚོ་མི་ཁྲི་གཉིས་དང་6000་7000་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ཡོད་པའི་བོད་རིགས། ད་ཕྱི་རྒྱལ་ཁག་ལ་ཡོད་རྒྱུ་མང་པོ་ཅིག་ད་དུང་ཚོ་ནང་ལོགས་ལ་ཡ་བསྡུ་མ་ཐུབ་ནས་ལྷག་བསྡད་འདུག་བ། ད་འདི་ལ་ཡ་ང་རང་ཚོས་དགོངས་པ་བཞེས་དགོས་འདུག་ཅེས་ཞུ་ཡ་ཡིན། རྩ་བའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ག་དུས་ནས་ལས་ཆོས་ལུགས་མཉམ་འབྲེལ་མཉམ་མཐུན་འཆམ་མཐུན་འདུག་ཅེས་བཀའ་སློབ་གནང་གི་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་ཆོས་ལུགས་ལ་དད་པ་བྱེད་མཁན་ལས་མ་བྱེད་མཁན་མང་ཡོད་རེད། དང་པོ་ཆོས་ལུགས་ལ་དད་པ་བྱེད་མཁན་རྣམ་པ་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། ཡིན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་ཆོས་ལུགས་ལ་ཡིད་ཆེས་མ་བྱེད་མཁན་ལ་ཡ་དགྲ་ཁ་གཏད་བཅག་ཡ་སྐད་ཆ་མ་རེད། ཆོས་ལུགས་ལ་ཡིད་ཆེས་མ་བྱེད་མཁན་ཚོ་ལ་ཡ་ལམ་སྟོན་བྱས། སོ་སོའི་གི་སེམས་ཀྱི་སྡུག་བསྔལ་ཆོས་ལུགས་ལ་བརྟེན་བྱས་ག་འདྲ་སེལ་དགོས་ཀྱི་ཡོད་པའི་ལམ་སྟོན་གནང་ཡ་ཅིག་དེ་འདྲ་ཅིག་རེད་པ། ད་ང་རང་ཚོའི་ངོས་ནས། ད་སྲིད་སྐྱོང་སུ་ལ་བླུགས་མ་བླུགས་དང་སྲིད་སྐྱོང་སུ་བདམས་དང་མ་བདམས་འདི་རང་རང་སོ་སོའི་གནས་སྟངས་ཅིག་རེད། དེ་ལས་ང་རང་ཚོའི་སྲིད་སྐྱོང་བདམས་ཀྱི་ཡོད་ཞེས་བྱས། ང་རང་ཚོའི་སྲིད་སྐྱོང་ང་རང་ཚོའི་སྤྱི་འཐུས་ང་རང་ཚོས་བདམས་ཀྱི་ཡོད་ཞེས་བྱས། བྱས་ཙང་། འདིའི་ནང་ལོགས་ལ་མ་ཚུད་པའི་ད་བོད་པ་ཁྲི་གཉིས་དང་6000་7000་ཡས་མས་ཤིག་ད་དུང་ལས་ལྷག་བསྡད་ཡོད་ས་རེད། ཉུང་ཤོས་ལས། བྱས་ཙང་ཁོང་རྣམ་པ་ཚོ་ཚུར་ཁྲིད་ཡ་ལ་ཡ་ང་རང་ཚོས་འབད་བརྩོན་བྱེད་དགོས་འདུག་ཞེས་བྱས། ཁོང་རྣམ་ཚོ་ལ་ཡ་སྐུལ་མ་བཏང་ནས། ད་ད་ལྟ་ཕན་ཆོད་ལ་ཡ་ང་ཚོ་དཔྱ་ཁྲལ་ལག་དེབ་དང་བླངས་མ་དངུལ་ཕུལ་མ་ཐུབ་པ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕུལ་བྱས། ཕུལ་ནས་སོ་སོའི་གཞུང་དེ་སོ་སོ་རང་གིས་སྐྱོང་ཡག་གི་ཆེད་དུ་ང་རང་ཚོས་ཁོང་ཚོ་ལ་ཡ་ཚུར་ད་ཅིག་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་བྱས། ང་རང་ཚོ་དེ་འོས་ཤོག་བླུག་མཁན། འོས་ཤོག་བླུག་མཁན་ཅིག་མཉམ་ཞུགས་གནང་མཁན་ཚང་མ་ལོ་གཅིག་གིས་གཅིག་ལ་ཡ་ང་ཁོའི་རྒྱབ་སྐྱོར་ཡིན། ང་མོའི་རྒྱབ་སྐྱོར་ཡིན། ང་འདིའི་རྒྱབ་སྐྱོར་ཡིན། ང་ཕ་གིའི་རྒྱབ་སྐྱོར་ཡིན་ཟེར་བྱས། རྒྱབ་སྐྱོར་འདི་ཡིན་ཕ་གི་ཡིན་འདི་ཡིན་འདི་ཡིན་ཟེར་ལབ་ནས་ནང་ལོགས་ཞེ་པོ་ཅིག་འཁྲུག་ནས་བེད་ཀ་ལ་ཡ་ཅིག་ད་ལྟ་དེ་རེད་བ། དྲ་རྒྱ་ཁག་མང་པོ་ཅིག་ནང་མི་3000་དང་4000་དང་དེ་འདྲ་ཡོད་རེད་ཟེར། ད་འདི་ནང་ལ་ག་རེ་བཤད་ཀྱི་ཡོད་ན་གང་ཤེས། ཅེས་བཤད་དགོས་ཡ་རེད་པ་ཅིག་ནི་གསུང་གི་ཡོད་ས་མ་རེད། ད་ག་ད་ཅེས་ཕྱོགས་གཞན་པ་ཅིག་ལ་ཡ་བེད་ཀ་སྨད་ར་ཞེ་པོ་ཅིག་བཏང་བྱས་ཅེས་ཉོན་མོངས། ཁོང་ཁྲོ་དང་ཉོན་མོངས་འཕེལ་ཡ་འདྲ་པོ་ཞིག་ལས་ཀ་བྱེད་བསྡད་ཀྱི་ཡོད་ས་རེད། འདི་ལས་དོན་དངོས་པོའི་ཐོག་ལ་ཡ་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཡ་མཉམ་ཞུགས་བྱེད་ཡ་གི་དགོངས་པ་བཞེས། འོ་འདི་ལ་ཡ་ཕྱར་གྲུ་མཉམ་འདེགས་ཞུ་ཡ་གི་དགོངས་པ་བཞེས། འོ་དེ་འདྲས་བྱས་བྱས། ད་ལྟའི་དུས་སུ་བོད་མི་ཁྲི་གཉིས་དང་6000་7000་ཡས་མས་ཤིག་ད་དུང་སླེབས་ཡོད་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ནང་ལོགས་ནས་ད་འདི་གས་ཚོ་གདན་འདྲེན་ཞུས་བྱས་འདི་གས་ཚོ་ང་ཚོ་མཉམ་ཞུགས་བྱེད་དགོས་འདུག་ཟེར་ཡ་ལ་ཡ། ད་ད་ལྟའི་གི་སྲིད་སྐྱོང་གི་འོས་མི་བདུན་བྱས། སྤྱི་འཐུས་རྣམ་པ་ཚོའི་གི་ད་སྤྱི་འཐུས་རྣམ་པ་ཚོ་45་རེད་པ། དེ་གའི་རྒྱབ་སྐྱོར་བ་ད་འོས་ཤོག་བླུག་ཡག་གི་ཆོག་ཆ་རྐྱེན་ཚང་ཡོད་པ་ཚང་མ་ལོག་གི་ཅིག་མ་གྲོས་བསམ་པ་གཅིག་མཐུན་བྱས་བྱས། སུ་ལ་རྒྱབ་སྐྱོར་གནང་གི་ཡོད་ནའི་འགྲིག་གི། ནང་ལོགས་ཕར་བཤད་ཚུར་བཤད་བྱེད་མི་དགོས་བྱས་ཏེ། སོ་སོའི་གོ་བ་བླུག་གི་ཡོད་ན་ད་ག་རང་རེད། ཁོ་རང་ཚོའི་གི་ངོས་ནས་བརྒྱུད་ལམ་ཁག་ནས་མར་གསལ་བཤད་གནང་གི་འདུག་ངས་འདི་བྱེད་ཀྱི་ཡིན། ངས་ཕ་གི་བྱེད་ཀྱི་ཡིན། ང་འདི་འདྲ་བྱེད་ཀྱི་ཡིན་ཞེས་གསལ་བཤད་གནང་གི་འདུག་འདི་མར་ཉན། སོ་སོས་ག་རེ་བྱེད་མ་སོ་སོ་སུ་ལ་བླུག་མ་བླུག་སོ་སོའི་འདོད་པ་རེད་པ། ཡིན་ནའི། འདི་ལ་ཡ་མཉམ་ཞུགས་གནང་ཡ་ལ་ཡ། ང་རང་ཚོའི་བོད་པ་མཉམ་ཞུགས་བྱེད་མ་ཐུབ་པ་དེ་གའི་ཚོ་གདན་འདྲེན་ཞུས་བྱས། གདན་འདྲེན་ཞུས་ནས་ང་ཚོས་མཉམ་ཞུགས་བྱེད་དགོས་ཀྱི་འདུག་འགན་འཁྱེར་དགོས་ཀྱི་འདུག་ད་ལྟའི་དུས་ཚོད་ལ་ཡ། ད། འདས་པའི་ལོ་20། འདས་པའི་ལོ་20འི་ནང་ལོགས་ལ་ཡ་མི་མང་གིས་འོས་འདེམས་བྱས་ཡོད་རེད་པ། འདས་པའི་ལོ་20འི་ནང་ལོགས་ལ་ཡ་མི་མང་གིས་འོས་འདེམས་ཞུས་ཡོད་རེད། བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་ཚུད་པ་ཅིག་མ་ཐུག་བྱས་བྱས་མི་མང་གིས་འོས་འདེམས་ཞུས་བྱས་བྱུང་ཡོད་རེད། ཨ་ནི་ད་གང་ལྟར་ཀྱང་ག་པར་ཡིན་ནའི་ལས་ཅིག་ང་ཚོ་རེད་བཟང་ཆ་དང་ཞན་ཆ་ཞིག་ཡོད་རེད། དེ་ལས་ད་འདི་ག་དུས་གལ་ཆེ་བ་དང་ག་དུས་བཟང་ཆ་ཆེ་བ་ཡོད་པ་དེ་ལ་ཡང་དགོངས་པ་བཞེས་ནས་ང་རང་ཚོས་ཕྱག་ལས་གནང་དགོས་ཀྱི་འདུག་བྱས་ཙང་ང་རང་ཚོའི་གཞུང་གི་འགན་འཛིན་ང་རང་ཚོའི་མི་མང་གིས་གདམ་ཡག་གི་འབད་བརྩོན་གནང་དགོས་ཀྱི་འདུག་མི་འདུག་པས། ང་ཁོའི་རྒྱབ་རྩ་ཡིན། ང་མོའི་རྒྱབ་རྩ་ཡིན། ང་འདིའི་རྒྱབ་རྩ་ཡིན། ཁོ་ཡག་པོ་ཡོད་མ་རེད། འདི་ཡག་པོ་མི་འདུག་འོས་མི་འདི་ཡག་པོ་མི་འདུག་འོས་མི་ཕ་གི་ཡག་པོ་མི་འདུག་འདུག་སེ་བྱས་རྩོད་པ་བརྒྱབ་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕན་མ་ཐོགས་པ་ཅིག་མི་ཐོགས་པས་ཕན་ཐོགས་པ་ཅིག་མཐོང་གི་མི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ཁ་སང་ཁ་ཉིན་ལ་ཡ་ད་ང་རང་གི་གོ་ཚོད་ལ་ཡ། ང་ལ་ཡ་ད་ངོ་ཤེས་པ་དེ་འདྲ་གིས་ལབ་སོང་། ད་བོད་པ་གཅིག་གཉིས་ཤིག་འདུག་ཟེར་བྱས། ལོ་བདུན་བརྒྱད་དཔྱ་ཁྲལ་ལག་དེབ་མ་ཕུལ་བའི་དེ་འདྲས་ཨ་ནི་ཁོ་རང་ཚོས་བསམ་ཤེས་བྱས་ནས་ཕུལ་བཞག་ཟེར་བྱས། ཁྱེད་རང་གིས་སྐད་ཆ་དེ་བཤད་ནས་ཨ་ནི་རེ་གཅིག་རེ་གཉིས་ཅིག་ལ་ཡ་བསམ་བློ་འགྱུར་བ་ཕྱིན་བཞག་ཟེར། ཁོ་ཚོས་ལོ་བརྒྱད་དགུ་དེ་འདྲས་མ་ཕུལ་བའི་ད་ཡ་ཅེས་རྐང་བཙུགས་ནས་མ་ཕུལ་བའི་གས་མ་རེད། དུས་ཚོད་མ་འདང་བ་དང་ཅིག་སྐབས་ཁྱེད་མ་ཁྱེད་དེ་འདྲས་བྱས་བྱས་ལྷག་བསྡད་པ་ཞིག་རེད་བ། ད་དེ་ཁ་སང་ཅིག་ངས་བཀའ་མོལ་ཅིག་ཞུས། ད་སྤྱིར་བཏང་ང་སྐད་ཆ་བཤད་མཁན་སྐད་ཆ་བཤད་མཁས་པོ་མེད། ཨ་ནི་སྤྱི་ཚོགས་ནང་ལ་ཡ་ཆ་འཇོག་ཡོད་པའི་མི་དེ་འདྲས་ཅིག་ཞེ་པོ་གས་མེད། ང་རང་རང་གི་འཚོ་བ་དེ་སྐྱེལ། ཅིག་ལུགས་དང་མཐུན་པའི་ངང་ནས་འཚོ་བ་ཞིག་སྐྱེལ། ཨ་ནི་ཅིག་ག་རེ་བྱེད་ཐུབ་དེ་བྱས་བྱས་དེ་ཉིད་ཅིག་ཡིན། ཨ་ནི་མི་གཅིག་གཉིས་ཅིག་ལ་ཡ་ཅིག་གོ་བ་ཅིག་རག་ཤག་དེ་དགའ་པོ་ཞེ་དྲག་བྱུང་། ཁོ་རང་ཚོས་དེབ་སྐྱེལ་བྱེད་ཡག་གི་ག་རེ་ཟ། ཕྱག་དངུལ་རྒྱག་ནས་འདི་བྱེད་ཀྱི་ཡིན་ཟེར་བྱས་ལབ་ཀྱི་འདུག་ས། བྱས་ཙང་དེ་དཔེ་མི་སྲིད་ཀྱི་ཡག་པོ་འདུག་བྱས་ཙང་འདི་སོང་ཙང་ད་རེས་སླར་ཡང་ང་འདིའི་སྒང་ལ་ཡང་བསྐྱར་དྲན་སྐུལ་ཞུ་ཡ་གང་ཟེར་ན་བརྙན་ཐུང་འདི་ཚོ་ཁ་ཤས་ཀྱིས་མཐོང་ཁ་ཤས་ཀྱིས་མ་མཐོང་། ཡང་གཅིག་རྗེས་ལ་ཡང་བསྐྱར་བཤད་དུས་ཡང་གཅིག་གིས་མཐོང་ཡང་གཅིག་གིས་ཕར་བཀྲམ་གཅིག་གིས་ཚུར་བཀྲམ་བྱས་མི་མང་པོ་ཅིག་ལ་ཕར་ཚུར་ཁྱབ་ནས་ཅིག་ཨིན་ཇི་ནང་ཤེར་ཟེར་འདུག་བ། ད་ལའིཀ་བྱེད་མ་བྱེད་དེ་སོ་སོ་རང་གི་ཐུགས་བསམ་བློ་རེད། ད་འདི་ནང་ལོགས་ལ་ཡ་གཅིག་གཉིས་ཞུ་ཡ་འདུག་ད་ངས་ཅིག་སྐད་ཆ་བཤད་དུས་ཙམ་པ་ད་གང་མཐོང་བ་དང་གང་ཅི་གང་བསམ་པ་དེ་ངས་ཞུ་གི་ཡོད། ཡང་རེ་གཅིག་རེ་གཉིས་ཅིག་ལ་ཡ་ག་སུ་རེད་ཐུགས་ལ་མ་བདེ་བ་དེ་འདྲས་ཡོད་ས་རེད། ཅེས་མ་མཐེ་བོང་མར་སྐྱེས་པ་དེ་འདྲས་ག་ལ་གང་འཚམ་ཅིག་གནང་གི་འདུག་ཨ་ནི་མི་མང་པོ་ཅིག་གིས་འདུག་གཟིགས་བྱས་ཨ་ནི་ཤར་རྒྱག་ཕེབས་འགྲོ་གི་འདུག་བྱས་ཙང་། འདི་འདྲ་ཅིག་འདུག་ད་དེ་ང་ཁྱད་པར་གང་ཡང་མི་འདུག་ཡིན་ནའི་ལས། ང་རང་གི་ངོས་ནས་ཅིག་ཞུས་པ་དེ་ཁྱེད་རང་རྣམ་པ་ཚོའི་ངོས་ནས་ཕར་ཚུར་ཅིག་བཀྲམ་ཐུབ་པ་ཡིན་ན། ཨ་ནི་མི་ཁ་ཤས་ཁ་ཤས་ལ་ཡང་ཕན་ཐོགས་ཀྱི་འདུག་བསམ་འདུག་ད་མི་འདུག་ཅེས་ང་ཚོས་འོས་ཤོག་བླུག་མཁན་དེ་ཆ་རྐྱེན་ཚང་ཡ་མི་ག་ཚད་ཀྱི་མང་ང་བྱུང་ནས་ང་རང་ཚོའི་གཞུང་ལ་ཡང་ཚགས་ཚུད་འགྲོ་གི་འདུག་ཅེས་བྱས་འདི་ཞུ་ཡ་ཡིན། བྱས་ཙང་། ད་འདི་དངུལ་སྒྲུབ་ཟེར་ད་ཅིག་ཕྲན་བུ་ཕྲན་བུ་དེ་ང་རང་ཚོས་བསག་ཡ་འདུག་ད་ཤ་དང་ཞོ་ལ་བསག་ཡ་འདུག་ད་འོ་དེ་ད་ང་དེ་མགོ་ལག་ཤ་ད་སྐྲ་དེ་དྲན་སོང་། སྔོན་མ་ནས་ད་ཅི་དང་སློབ་གྲྭར་བསྡད་པའི་སྐབས་ལ་ཡ་ང་རང་གི་སྐྲ་ང་རས་བཞར་གི་ཡོད། སྦེལ་ཇམ་སླེབས་ནས་ལོ་ཁ་ཤས་ཅིག་ལོ་གཉིས་ལོ་ཁ་ཤས་ཅིག་སྐྲ་ཁང་ཕྱིན་བཞར་བ་ཡིན། དེ་ནས་ང་རང་གི་སྐྲ་ང་རས་བཞར་འགྲོ་གི་ཡོད། སྐྲ་བཟོ་ལྟ་ག་རེ་བཟོ་གི་ཡིན་ནའི་ལས་བཟོ་ཡ་འདུག་མགོ་རིལ་བཟོས་ནའི་བཟོ་ཡ་འདུག་ཐུང་ཐུང་བཟོས་ནའི་བཟོ་ཡ་འདུག་དམག་མིའི་སྐྲ་འདྲ་པོ་བཟོས་ནའི་བཟོ་ཡ་འདུག་བྱས་ཙང་ སོ་སོ་རང་གིས་བཞག་བྱས་གཅིག་སྒོམ་ལག་པ་ཚ་དེ་གཅིག་སྦྱོང་བརྡར་བྱེད་མ་བྱེད་ཅིག་རེད་ཤག་བྱས་ཙང་སྐྲ་སོ་སོའི་སྐྲ་སོ་སོ་རང་གིས་བཞག་ཡོང་དུས་ཙམ་པ་ལ་ཡ། ཟླ་བ་3་ལ་ཡ་ད་ཉུང་ཤོས་ལ་ཡ་ཟླ་བ་3་ལ་ཡ་སྒོར་མོ་24། ཉུང་ཤོས་སྒོར་མོ་24་བསགས་འགྲོ་འདུག་བ། གྲོན་ཆུང་བྱས་འདུག་བ། ཟླ་བ་3་ལ་ཡ་སྒོར་མོ་24་རེད་བ། ཨ་ནི། གསུམ་བཞི་གསུམ་12་ལོ་གཅིག་ལ་ཡ་ད་གསུམ་བྱས་པ་བཞི་རེད་བ། བཞི་གིས་20་ལ་24། 25་ལ་བསྒྱུར་བས་ན་ག་ཚོད་སྒོར་མོ་100། ལོ་གཅིག་ལ་སྒོར་མོ་100་སྐྲ་བཞར་ཡ་སོ་སོ་སྐྲ་སོ་སོས་གཏུབ་བཞག་ན། ད་རང་གིས་བསགས་འགྲོ་འདུག་བྱས་ཙང་སྒོར་མོ་100་དེ་ཞེ་སྡང་ཞོར་ལ་བསགས་བཞག་ཡོད་རེད། གྲོན་ཆུང་བྱས་ནས་བསགས་ཡོད་རེད་བ། འདི་ང་རང་ཚོས་དེབ་ལྗང་ཁུ་ལ་ཡར་ཕུལ་བ་ཡིན་ན། ད་ཅིག་དཀྱུས་མ་ཕུལ་ན་ནི་ལོ་3་གི་དེབ་ལྗང་ཁུའི་རིན་པ་རེད། རེད་བ། ཨ་ནི་ལས་ཀ་བྱེད་མཁན་ཁོང་ཚོ་བྱས་ན་ལོ་གཅིག་བྱས་ད་དུང་ལས་ལྷག་མ་ཡོད་རེད་པ། བྱས་ཙང་འདི་ཚོ་ཚང་མ་ལོ་དགོངས་པ་བཞེས་ནས་ཐུགས་རྗེ་གཟིགས། ལྷན་རྒྱས་ང་རང་ཚོ་ཚང་མ་ལོ་གཅིག་སྐད་འཕྲིན་གྱི་ར་བ་ཆེན་པོ་འདི་འདྲའི་ནང་ལོགས་ལ་ཡ་ཁོ་དང་མོ་དང་རྩོད་པ་བརྒྱབ་ནས་ད་ཆུ་དཀྲོགས་ནས་དར་འདོན་ཡ་ཟེར་ཆུ་དཀྲོགས་ནས་མར་འདོན་ཡ་ཡོད་མ་རེད། གང་རེ་ཡིན་པ་འདི་སྲིད་སྐྱོང་འོས་མི་ཁོ་ན་ཚོའི་ངོས་ནས་གསུང་གི་འདུག་ཁོ་ན་ཚོའི་རྦད་དེ་ག་ལེ་ཅིག་དྲ་རྒྱའི་ཐོག་ལ་མར་གསུང་ཡོང་དུས་ང་རང་ཚོས་ཉན་ང་རང་ཚོས་བདམས་ཕར་བཤད་ཚུར་བཤད་རྩོད་པ་བརྒྱབ་འདི་ལས་ལམ་ཁ་ཡག་འདི་ལ་ཡ་ད་དུང་འོས་ཤོག་གི་དེབ་ལྗང་ཁུའི་ཕྱག་དངུལ་མ་ཕུལ་མཁན་ཚོ་ལ་ཡ་སོ་སོས་ཧ་གོ་བ་མང་པོ་ཡོད་རེད་བ། བརྒྱུད་སྐུལ་བྱས་ཁྱེད་རང་ཕུལ། ད་དེ་རིང་དུས་ཚོད་འདུག་ད་ཕྱི་ཟླ་2012་ཐམ་པའི་ཕྱི་ཟླ་12་པའི་ཚེས་23་ནས་28་བར་དུ་ལ་ཡ་འཛམ་གླིང་ཁྱོན་ཡོངས་ལ་གོ་སྐབས་འདུག་ད་ཞེས་བྱས་ཕུལ་ཤོག་ད་འདི་གསུང་དགོས་ད། འདི་གསུང་ན་གོ་སྐབས་ཡོད་རེད། ད་ཕུལ་དགོས་རེད། གོ་སྐབས་ཡོད་རེད་བ། སྦེལ་ཇམ་ཆ་བཞག་སོང་། ཕྱི་ཟླ་12་པའི་ཚེས་21་ནས་ཚེས་24་བྱས། དེ་ནས་ཚེས་28་བྱས་བྱས་ད་ལས་ཁུངས་ཀྱི་འོག་གཟིམ་སྒོ་འདི་ཕྱེ་ཐུབ་མ་ཐུབ་དཀའ་ངལ་འཕྲད་འདུག་བ། གཟའ་མཇུག་ལ་ཡ་ཕྱེ་ཐུབ་མི་འདུག་བྱས་བྱས་བྱས་ཙང་འདི་བྱས་བྱས་དཀའ་ངལ་འཕྲད་ཀྱི་འདུག་ཤེས་མ་གཏོགས་གཅིག་མཚུངས་རེད། ཡིན་ནའི་སྦེལ་ཇམ་ལ་ཡ། ཚེས་21་ནས་ཚེས་24། འདིའི་སྒང་ད་21 22 23 24་བྱས་དེའི་སྒང་ཚེས་28་ཉི་མ་ལྔའི་རིང་ལ་ཡ་འོས་བསྡུ་དེབ་སྐྱེལ་གནང་གི་ཡོད་ཞེས་གསུང་གི་འདུག་པ། འོ་དེ་བྱས་ལྷན་རྒྱས་ཚང་མ་ལོག་གི་ཐུགས་མ་མཉེས་བྱས་བྱས་ཡིན་གཅིག་མིན་གཅིག་སོ་སོའི་རོགས་པ་ངོ་ཤེས་པ་དེབ་ལྗང་ཁུ་ཕུལ་མེད་མཁན་ཡོད་ན་ཁྲིད་ཕེབས་རོགས་བྱེད་ཞུ་ཡ་ཡིན། ཕ་གིར་ཁྲིད་ཞོར་ཁྲིད་ད་སྤྲད་ད། ཞོར་པོ་ད་རེས་སྤྲད་ད་ད་རེས་ང་ཚོ་བྱེད་དགོས་རེད་ད་ཞེས་བྱས་ང་རང་ཚོའི་འོས་ཤོག་ང་རང་ཚོའི་མི་མང་ང་རང་ཚོའི་དཔོན་པོ་ང་རང་ཚོས་གདམ་དགོས་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྷན་རྒྱས་ཚོའི་ངོས་ནས་དེ་ཐུགས་ལ་འཐད་ན་ཕར་ཚུར་བརྒྱུད་སྐུལ་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།